ཡ་ད་དེ་ནན་དི་བྷའི་ཊམ་ཡོད་རེད། ཡ་དེ། ཚོང་ཁང་ནས་ཉོ་ན་རོ། བསྟན་འཛིན་བསྟན་དེ་ངས་སྤྲད་དགོས་ར་སབ་སི་ཀ་རའིབ་བྱས། མོ་གིས་ང་ཡུ་ཊུབ་ཞིག་དང་དངོས་གནས་ཁོ་ར་གཞན་དང་མ་འདྲ་སྨྱོན་པ་རེད་ལེ། བུ་ཡ་ར་བེ་ཁྱེད་རང་ལ་ཡོད་དེང་སང་ཨ་ནི་ང་ཨ་ནི་བུ་ཡ་ར་ནང་གི་མང་པོ་དང་དོ་སྣང་ཞེ་དྲག་མ་སྤྲད་ལོ། དོ་སྣང་མ་སྤྲད་ན། ལབ་དགོས་ད་ཡོད་མ་ར། ཨ་ཅག་དོ་སྣང་མ་སྤྲད་ན་ཀོན་ཊེན་ག་ཡོད། ཨོ་ད་ཚང་མ་འཚམས་འདྲི་ཞུ་ལེ། ད་དེ་ང་ཚོ་དེ་ལྡི་ལི་ནས་ལྡི་ལི་ལ་དེ་སོ་རེད། ད་རྡ་རམ་ས་ལ་ནས་ལྡི་ལི་འགྲོ་གི་ཡོད། ཨ་ནི་ཅ་ལག་འཛུལ་གྱིན་འགྲོ་གི་ཡོད། ཨ་ནི་དེ་སྲིད་དུ་ར། རྡ་རམ་ས་ལ་གི་པེ་ཊྲོལ་པམ། ད་དེ་ནས་འགྲོ་ཡ་བྱེད། ཡ་དེ་ནས་སིག་སིག་བྱེད། ཨོ་ད་དེ་བྷས་འགྲོ་དེ་ཤ་དེ་ད་མཐོང་གོ་ད་འཁོར་ལོ་དེ་ཚོ་ད་འཁོར་དེ་ཤ་ད་བྷས་འགྲོ་གི་ཡོད་ཀྱི་ཅར་མ་རེད། ཡ་ད་སི་ཡ་སི་ཡ་ད་དེ་དེར་དེ་བཱའི་བཱའི་རྡ་རམ་ས་ལ། རྡ་རམ་ས་ལ་བཱའི་བཱའི། ད་ལོ་ཁ་ཚོད་ཅར་ལི་ཡོད་ན་ཧང་མ་སི་ད་ཧང་ལོ་ར། བཱའི་བཱའི་རྡ་རམ་ས་ལ། དེ། པིག་ཅར་དེ་ལེ་དོ་རི་ཏེཤ་དེཤ་མུཁ་ཇི། བྷུད་བང་ལ་ལྟ་ཡིན་པ་བྷུད་བང་ལ་ཡག་པོ་དེ། ད་འདིར་ད་རྡ་རམ་ས་ལ་གི་KFC་དེ་ཡོད། ཡ་དེ་སི་དེ་ར། བྷས་ཡག་པོ་འདུག་དངོས་གནས་རེད། སེ་མི་སི་ལི་པར་བྱས་ཨ་ནི། ཉལ་ནས་བསྡད་ས་དེ་ཚོ་ཡག་པོ་འདུག་རོ། ལག་མི་ཧོ་ལི་ཌེ་རོ། ལག་མི་ཧོ་ལི་ཌེ། ཨོ་ཁེ། སང་ཉིན་ཞོགས་ཀས་སླེབས་ཀྱི་རེད་ལྡི་ལི་ལ། སྟོན་ཆོག་རོ། ལམ་ཁ་ཉི་མ་ག་རེ་ག་རེ་ཆགས་ཡོད་མེད་ཡོད་སྟོན་ཅིག་ཏེ་སི་སྟོན་དུ་ཆུག་ད། འདིར་ད་རྡ་རམ་ས་ལ་ད་དེ་ལ་ཐེངས་མ་ག་ཚོད་སླེབས་ཚར་ད་ས་ཆ་དེ་ལ་རོ། ཁ་ལག་ཟ་ག་ལྟད་མོ་ལྟ་ག་རེད་ད། བྷས་དེ་བཀག་སོང་། ད་ཁ་ལག་ཟ་ས་དེ་རེད་ཤག་འདི། དེ་ལ་ད་པ་ནི་ཞིག་ནོ་རོ། འདི་ད་ག་འདྲ་ནང་མ་ས་ནང་ལ་ཞིག་ལྟ་རོ། ཆུ་ཆ་ག་ཡོད་ས་འཛུགས་ཡོད། Alright. ཐེབས་ཆག་གཅིག་རག་སྟེ་ཅི་ཀན་བི་རི་ཡ་ནི་ང་ཡིན་པ། ཁྱེད་རང་འདིར་ཞིག་ཅི་ཅན་འདིར། Yeah. Yeah, thank you. ཅི་ཀན་བི་རི་ཡ་ནི་ང་ཡིན་པ། ཁྱད་མཚར་ཅན་བཀག་སྟེ་ཁོང་ཚོ་ཡག་པོ་ཡོད་སོང་། ད་པ་དེ་ཞིམ་པོ་དང་། ཡ་ད་དེ་ངས་ཅིག་འདི་ལས་ཏེ་ཅི་ཀན་བི་རི་ཡ་ནི་ཡོད། ད་དེ་ཆུང་ཆུང་ཞིག་ཏུ་ཡི་དྭགས་སྐམ་པོ་ཞིག་སྒོར་མོ་420་ལ་དེ་ལ་ཡོད། འདི་སྟེར་རོགས་མ་རེད། ད་འདི་སྟེར་རོགས་ཀྱང་དཀོན་མཆོག་གསུམ་དང་ཆོས་པ་མི་ཡོད། ཡ་ད་དེ་ལས་ཏེ། Empty list, empty, finally. Wow, empty list. ལོས་མགྱོགས་པོ་སྐྱེས་སྐྱེས་ཆུ་ཚོད་5་པ་དེ་བ་སྐྱེས་ང་ལ་ཉལ་དེ་མི་ཚོགས་པོ་འགྲོ་དེ། ད་དེ་ཕ་ནས་དེ་པན་ཇབ་བྷ་སི་སླེབས་པ། ཡ་ད་ཉལ་ཅིག་ནང་རྙིང་པ་དེ་ཡ་ད་འགྲོ་ཡ་ཡིན། བེག་དེ་སུ་ཡིན་དེ་སུ་ཡིན་རེད་དེ། Okay, bye. Thank you. ཡ་ད་དེ་ནན་དི་བྷའི་ཊམ་ཡོད་རེད། ཡ་དེ། དེ་བུ་ཡོད་རབས་ཟེར་བའི་ཚ་བོ་ཚོ་སླེབས་རེད་ད། ཁོ་རང་གཉིས་ཀ་རམ་བཞག་ཡོད། ཨ་ནི་ཀུ་ཆི་དང་མ་མ་ཉོ་རུ་ཆེ་ཨ། ཅ་ལག་ཚང་མ་རེད་དེ། ནན་དི་བྷའི་ཊམ། ད་དེ་དེ། པན་ཇབ་བྷ་སི་འདི་རེད་དེ་གནས་སྟངས་དེ་འདྲ་ར། ད་བ་ཇ་རང་ཟེར་དེ་ར། སི་བའི་བ་ས་ཡིན་པ་དེ་མཐོང་ཡོད་ཀྱི་རེད། ཨ་ནི། ཁོ་དེ་རྒྱབ་སྐྱོར་མང་ས་རུ་ཆེ། པན་ཇབ་བྷ་སི་རང་ཅར་ད་ཚ་བ་ཚ་བོ་ཅིག་ཡོད། འདི་གསུམ། ཨོ། དེ་ཚང་ཁ་ཤིག་ཤིག་དེ་རང་ཅར་དེ་ད་བ་འདི། ཡ་རེད། ཝའོ། ད་དེ་དེ། ད་དེ་དེ་ད་ཨེམ་ཊི་གི་དེ་དེ་གྲེ་ཕི་དེ་ད་སིར་དེ། ཝའོ། དེ་ད་ལ་ཕིང་ཚོང་ད། ཕྱི་ལོགས་ད། ཞོགས་ཀས་འདུག་ད་ཁོ་ཚོ་གསུམ། ཨ་ཧ། སི་དེ་ར། ཨ་ཡེ་ཚོང་རྒྱག་དཀའ་ལས་ཁག་འདུག་ད་དཀོན་མཆོག་གསུམ། ད་དེ་ཊེག་སི་ཡོད་པ་དེ། ད། ཡ། ཨེམ་ཌི་ནང་ལོགས་ད་གོམ་པ་ཐེངས་མ་དང་པོ་རྒྱག་གི་ཡོད། ཞོགས་ཀས་ཡ་ཅ་ལག་ལྗིད་ཁོག་ཅིག་དྲན་ཡོད། ཡ་ར་མ་ས་དེ་སེན་ཊྲལ་ཇེལ། Welcome to Central Jail. ཚེ་མོ་ལིན། དེ་གྷ་ར་ཕི་ཊི་དེ། ག་འདྲ་སྙིང་རྗེ་མོ་བཟོས་ཤག་ད། ངོ་མ་ག་འདྲ་ཡོད་རེད་ར། ད་དེ། ཝའོ། ད། བོད་ཡིག་ད། བོད་རང་བཙན། Free Tibet། དེ་སྲིད་དུ་རོ་གྷ་ར་ཕི་ཊི་དེ་ཚོ། ཉོ་ཆུག་ད། སློབ་གྲྭ་དེ་ད། ཆུ་གུ་དེ་ད་སྙིང་རྗེ་ན། དེ་ད་ཧ་འདྲ་སྙིང་རྗེ་འདུག་གྷ་ར་ཕི་ཊི། ད། སྲིད་དུ་དེ་ཚོ་ར། དེ་གྷ་ར་ཕི་ཊི་ཡོད་ཚོགས་གྲུབ་ད། ད། དེ་ཚོ་སོང་། ད། ཨེམ་ཌི་ནང་རང་ཅག་རེད་ཤག་ད་ཤི་ལེ་གི་ལ། ཚང་ཁ་ཤིག་ཤིག་ཨོ་བུ་མོ། ཅེ་ཀ་ཛིན་ཐུག་སོང་། མ་ར་ཡུ་ཊུབ་བསྟན་ཚེ་བརྟན་དེ་ཉིད་སྤྲད་གོ་ར་སབ་སི་ཀ་རའིབ་བྱས། མོ་གིས་ང་ཡུ་ཊུབ་ཞིག་ད་དངོས་གནས་གོ་ར་གཞན་དང་མ་འདྲ། སྨྱོན་པ་རེད་ལེ། སབ་སི་ཀ་རའིབ་བྱེད་ར་བྱེད། ཨ་ཅག་ཡོད་མ་ར། ཨ་ཅག་ཡོད་མ་ར། ད་འདིར་ལས་ཏེ། ས་རང་གེ་ཧྥེ། ས་རང་གེ་ཧྥེ་ལས་ཏེ། ཡ། ཀ་ལ་དང་། ཀ་ལ་དང་འདི། དེ་ང་ཚོ་བོད་ཀྱི་ཊི་བེ་ཊན་ཇུ་ཝེ་ལ་རི་སི་ཊོར་ར། ཨོ་ཁེ། ད་ལེ། བསྟན་འཛིན་ཊེ་ཊུ་ད་ར་ར། བསྟན་འཛིན། བསྟན་འཛིན་ཊེ་ཊུ་རེད་པས། བུ། ཅང་། ཁྱེད་ཚོ་ཊེ་ཊུ་ཤོབ་དེ་ག་རེ་བསྟན་འཛིན་ཊེ་ཊུ་རེད། ཡ་ད་དེ། བསྟན་འཛིན་ཊེ་ཊུ་འགྲོ་གི་ཡོད། ཨ་ཧ། དེ་དངོས་གནས་མཐོང་དང་། Oh my goodness. ད་ཕ་ཆུ་ཚོ་ལ་ཡ། ད་བི་ལོག་གིང་འགྲོ་ཕྱིན་ལེགས་ཡོད་ཟེར་ང་ཚོ་ཁྲེལ་མེད་ངང་ནས་ཡ། འདི་བསྟན་འཛིན་ཊེ་ཊུ་ད་ག་ར་འདུག་དེ་འཇབ་པ་དེ། ལོ། ཝའོ། ཡ་ཨ་ཅག་འདི་ག་དུས་སླེབས་ཡོད། ད་ལྟ་སླེབས་པས། ཨོ་ང་ད་ལྟ་ར་སླེབས་པ་ཨ་ཅག་སུ་རེད་ག་ཚོད་ཀྱི་ཁྱོད་རང་ཏ་རིག་6་ལ་ཡོང་གི་ལབ་མོད། ཨོ་ཏ་རིག་6་ལ་ཐོན་ཡོང་པ་ཕ་ནས་ཨ་ཅག་ཨ་ལེ་ཨ་ལེ་ཨ་ལེ། ངས་སུ་བས་ཨ་ལེ། ཨོ་ཡ་ཡ། ཨ་ནི་སུ་བས་དངོས་གནས་ན་ང་ཁྱེད་རང་ལ་ང་དམིགས་བསལ་རྒྱབ་སྐྱོར་བྱེད་དགོས་དེ་འདྲ་གལ་མེད་ར། སུ་བས་ཁོ་རང་དཔེ་ཡག་པོ་འདུག་ཡོད། བཀའ་དྲིན་ཆེ་ཨ་ཅག་ངོ་མ་ཞིམ་པོ་འདུག་ཡ། དེ་བྱས་མེད་ཁ་ཚིག་བས་ངེད་ཀྱི་ཧེ་ཊར་དེ་འདྲ་གི་བུ་ཡ་རབས་ཀྱི་ང་ལ་སུ་བས་རིན་མེད་ལ་སྤྲད་ཀྱི་ཡོད་ཟེར་གྱི་འདུག་ད་ཡ། དེང་སང་ཡང་མ་ཤེས་ན་ཨ་ཅག་ཨ་ལ་ངས་མི་ནི་མང་པོ་འདུག་ཨ། ཨ་ནི་ཧང་མ་སྟ་ཁ་ཚིག་རེད། བས་དེ་ག་རེ་རང་ད་ལྟ་སླེབས་པས། ང་ད་ལྟ་ར་སླེབས་ཡོད་ཨ་ཅག་གཅིན་པ་འདྲ་བོ་བཏང་གསང་སྤྱོད་འདྲ་བོ་འགྲོ་འདི་ཆུ་འདྲ་བོ་བཏུང་འདི་ཆུ་ན་དེ་བཀྲ་ཤིས་ལབ་ཡོད། ལགས་སོ་ལགས་སོ་ཨ་ཅག་བཀའ་དྲིན་ཆེ་ལོ་སྙིང་རྗེ། ཡ་ཨ་ནི་མུ་མཐུད་བྱས་ཡིན་ད་ལོ། སི་པན་རྫོགས་པ་དང་ཡང་རང་གྲ་སྒྲིག་བྱེད་ཤོག་ཨ། ལགས་སོ་ཨ་ཅག་རང་གཉིད་ལ་ལ་བཀྲ་ཤིས་བདེ་ལེགས་མང་པོ་ལབ་ཀྱི་འདུག་ལབ་པ་ལོ། ལོ་ལོ་གཉིད་ལ་ཕར་རྡ་རམ་ས་ལ་རང་བཞུགས་རེད་ལགས་སོ། ཨ་ལེ་ཨ་ལེ། ངོ་མ་སི་པན་ཧ་ལས་ཡག་པོ་ཞིག་འདུག་ཐུགས་རྗེ་གནང་ཨ། ལགས་སོ་ཨ་ཅག་བཀའ་དྲིན་ཆེ་ལོ། གསང་སྤྱོད་འདྲ་བོ་འགྲོ་དགོས་ན་དེ་ད་ལྟ་དེ་བྱེད་གལ་སྲིད་རོགས་པ་འདྲ་བོ་དགོས་ན་དེ་ཡོད་ར། ང་ཚོ་རོགས་པ་དེ་འདྲ་ཡོད། ཡ་ཡ་ཨ་ཅག་ཨོ་ལྕགས་པོ་ཆེ་ཨ། ལགས་སོ་ཨ་ཅག་བཀའ་དྲིན་ཆེ། ཨ་ནི་དེ་བུ་ཡ་ར་དེ་ཁྱེད་རང་ལ་ཡོད་ཨ། དེང་སང་ཨ་ནི་ང་ཨ་ནི་བུ་ཡ་ར་ནང་ངས་མང་པོ་འདུག་དོ་སྣང་ཞེ་དྲག་མ་སྤྲད་ལོ། དོ་སྣང་མ་སྤྲད་ན། ལབ་དགོས་ད་ཡོད་མ་ར། ཨ་ཅག་དོ་སྣང་མ་སྤྲད་ན་ཀོན་ཊེན་ག་ཡོད། ཨོ་དེ་ཏག་ཏག་རང་ངེད་ལ་རང་ཀོན་ཊེན་མང་པོ་དགོས་ན་རང་ངའི་ཐད་གཏོང་ནང་ལྟད་མོ་ཅིག་ཤོད་མ་ཤེས་པས། ངའི་བི་ཝེ་དེ་ཚོ་རང་ལྟད་མོ་ཅིག་ཅིག་ལབ་ཀྱི་འདུག་ད་རང་ང་ལས་ཀོན་ཊེན་འདུག་དེ་སྟེ་ཤག་ཡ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 ིན་པ་ར་ཡིན་པ་ར་ཨ་ཅག་ལྕགས་པོ་ཆེ་ཨ། ལགས་སོ་ཨ་ཅག་བཀའ་དྲིན་ཆེ་ལོ། ལྕགས་པོ་ཆེ་ཆེ་རེད་ཡ། ཆེ་རེད་ཡ་ཨ་ཅག་ཨོ། ཡ་ཆེ་རེད། དངོས་གནས་ར་དེ། ཨ་ཅག་གིས་བུ་ཡ་རབས་སི་ཝན་ལ་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ཡིན་པ་ར་ང་ཨ་མ་ཨ་ནི་དེ། དེ་འདི་དང་ཏན་ཏན་སི་ཊུ་ཌི་ཡོ་དེ་སི་ཊུ་ཌི་ཡོ་དཔེ་ཚ་བོ་འདུག་ར། ཁྱེད་རང་ཚོ་ཐབ་ཚ་རྒྱག་ནས་ནས་ཨེམ་ཊི་ད་ག་རང་དེ། འདི་ག་རེ་ཟེར་ས་རང་ཀེ་ཧྥེ་ཡོད། ས་རང་ཀེ་ཧྥེ་གི་རྒྱབ་ལ་རང་ཡ་མུ་ན་རི་ཝར་ཚོ་ཡོད་ཡ། ཁ་ཚོ་ཆོག་པ་འདུག་སི་ཊུ་ཌི་ཡོ། ཨ་ར། ལས་ལྟ་དེ་དེ། ཁྱེད་རང་ཚོ་ཀོ་ཧྥི་དང་། ཆ་ཚང་དེར་སོབ་སོབ་ཅན་གཏོང་གི་འཐུང་གི་ར། གྲང་མོ་རིགས་དང་ག་རེ་ནས་དེ། ཁེག་དང་ཚང་མ་འདུག་དེར་ར། འདི་ཚོ་དེ་ར། ཨ་ནི་སྒུག་མཁན་དེ་བསྡད་ས་དེ་ཚོ་དེ། ག་འདྲ་ཡག་པོ་དེ་ཨེམ་བི་ཡན་སི། ང་ཚོ་དེ་བཞག་ཡོད་དེ་སེ་ར་བྱེས་ཀྱི་དེ་ཚོང་ཁང་ལ་ར། ཁྱེད་རང་ཚོ་དེ་ལ། དེ་ལ། དེ་བུ་ཡ་རབས་སི་ཝན་སྒོ་ལ་ངས་མང་པོ་སླེབས་ཀྱི་འདུག་ཨ་ཡུ་ཊུབ་ནང་ལ། ཨ་ནི་ད་ཡོད་ད་ད་ཨེམ་ཊི་ནང་ལ་སླེབས་ཡོད་ད་དེ། ཨེམ་ཊི་ནང་ལ་དེ། ཨ་ནི། རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། དེ་རྒན་ལགས་འགྲམ་ལ་སྣ་ཁ་འཛོམས་པོ་འདུག་སི་ཝན་སྣ་ཁ་དཔེ་འཛོམས་པོ་འདུག་ར། འདུག་ འདི་ནང་ལ་ད་བུ་ཡ་རབས་སླེབས་ཡོད་ད། ཡ་ཨ་ནི་ཁྱེད་རང་ཚོ་དེ་སེ་ར་བྱེས་ཀྱི་ཚོང་ཁང་ནས་ཉོ་ན་རོ། སེ་ར་བྱེས་ཀྱི་དེ་དགོན་པ་ལ་འདི་དངོས་གནས་ཁོ་ར་འདི། རྒྱ་གར་ལྷོ་ཕྱོགས་མ་སོར་བཀའ་བཀྱོན་ནས་དྲན་པས་ཤེས་པའི་སེམས་ཀྱི་ད་འདི་སྤོས་འདི་དངོས་གནས་ཁོ་ར་དྲི་མ་ཡོད་དྲི་མ་ཡོད་བཞིན་པ་འདུག་ར། ཁ་སང་འདི་འཇིགས་མེད་ཆོས་འཕེལ་ཁྱེར་སླེབས་ཤག་དྲི་མ་ཡོད་བཞིན་པ་འདུག་མ། དྲི་མ་དེ་ཡོད་ལ་སི་ཊིང་དེ་འདུག་ར། དྲི་མ་དེ་དཔེ་དེ་རྒྱུན་རིང་པོ་གནས་ཀྱི་འདུག་ན་ཁང་པ་ནང་ར། ཨ་ནི་དངོས་གནས་ཁོ་ར་ཅིག་ག་སོ་སོ་གནས་ས་ལ་སླེབས་ཀྱི་འདུག་ར། གནས་ས་ལ་སླེབས་ཀྱི་འདུག་གུ་རུ་རིན་པོ་ཆེ་ཞིང་ཁམས་ལ་སླེབས་ཀྱི་འདུག་དེ་འདྲའི་ཚོར་བ་སླེབས་ཀྱི་འདུག་ད་དེ་སྤོས་དེ་ཡག་དགོས་ཡོད་ན་སེ་ར་བྱེས་ཀྱི་ཚོང་ཁང་ནང་འདུག་ཁྱེད་རང་ཚོ་ར། ཨ་ནི་ཐག་རིང་པོ་འགྲོ་གི་མི་འདུག་ད་ཁ་ཐུག་དེ་སེ་ར་བྱེས་དེ་ཚོང་ཁང་ལ་སླེབས་ན་འགྲིག་ཤག་དབང་ལྡན་གྱི། དབང་ལྡན་ཀེ་ཧྥེ་གི་ཨོ་པོ་ཟིཊ་ཁོ་རང་རེད་བ། དེ་དངོས་གནས་ལན་ད་ངས་ཆོབ་བླང་གི་མེད། དཔེ་ཡག་པོ་འདུག་ཁྱེད་རང་ཚོ་ཉོ་རོགས་བྱེད། ང་ཡང་ཉོ་ཡིན། ཡ་དེ་ནས་བརྙན་ཐུང་ད་ག་ཙམ་ནས་ཚང་མ་ལ། ཚང་མ་ལ་ག་དུས་ན་སེམས་པ་བཟང་པོ་བྱེད། ཨ་ནི་ཡ་བུ་ཡ་རབས་དཀའ་ལས་རྒྱག་ཡོད་ད་ཧ་མ་དཔེ་སྐྱིད་པོ་བྱུང་སོང་། ཡ་སྐྱིད་པོ་ཡ། དཀོན་མཆོག་གསུམ། ཨ་ནི་ཡ་བུ་ཡ་རབས་སེམས་ལ་ཁོ་ཚོས་རྒྱབ་སྐྱོར་མང་སོང་རྗེས་ཨེམ་ཊི་དེ་ཊོ་ནི་བྷའི་ཊམ་ལ་བཙོང་བཞག་ཡོད། ད་ག་ནང་བཞིན་ཊོ་ནི་བྷའི་གཉིས་ཀ་ལེན་འདུག་ལོ། ཨང་ཀལ་དང་དེ་མཉམ་དུ་ནན་དི་བྷའི་གཉིས་ཀ་ཊམ་བཞག་ཡོད། ཨ་ནི་གཅིག་དེ་ཁར་ས་འདི་ཊམ་ལ་སེ་ར་བྱེས་ཡོད། སེ་ར་བྱེས་ཨེམ་ཊི་ནང་ལོགས་ལ་ཕར་བཞག་ཡོད་ར། བཙོང་བཞག་ཨ་ནི་ཚང་མ་ལ་ཁོ་ཚོས་རྒྱབ་སྐྱོར་གནང་རོགས་བྱེད། ཚང་མ་ལ་ཐུགས་རྗེ་ཆེ་ལེ་ཨེ་ཌི་ཝན་སི་ལ། ཨ་འཕྲིན་ལས་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལེ་ཡང་དག་ག་དུས་ནས་རྒྱབ་སྐྱོར་གནང་གི་འདུག་ར། ཨ་ཅག་ལ་love you, thank you so much.